རྣམ་པ་ཚོར་བཀྲ་ཤིས་བདེ་ལེགས་ཞུ། དེ་རིང་བསྟན་དེ་ཁ་པར་གསར་པ་ཡིན་ན་རེད། ཨ་ནི་ཁ་པར་ཁྱེད་རང་ཕོར་མེཊ་གཏོང་བྱས་ཡ་ཁ་བཤད་ཚར་དུས། ཨ་ནི་ཁ་པར་ནང་ལོགས་ལ་ཡ་ཨ་ནི་བོད་ཡིག་འབྲི་སྟངས་དེ་ག་འདྲ་དགོས་མེད་དེ་བསྟན་ཡིན། ཐོག་མ་དེ་ལ་ཡ་ཁ་པར་གི་སེ་ཊིང་འགྲོ། ཨ་ནི་ཀེ་ནི་རི་འགྲོ། ཨ་ནི་ཁྱེད་རང་དེ་ལེང་གུ་ཨེཇ་ཀི་བོཌ་ཟེར་གཉིས་འདུག་བ། ད་ཀི་བོཌ་ནང་འགྲོ་བྱས་ཨ་ནི་བྲིས་བཞག་པ་ཡིན་ན་ཁྱེད་རང་སྟབས་བདེ་པོ་ཡོད་རེད། ཀི་བོཌ་འགྲོ། ད་ལྟ་དེ་ཀི་བོཌ་གྲངས་ཀ་གཉིས་འདུག་བ། འོ་དེ་ནས་ཨ་ནི་ནིའུ་ཀི་བོཌ་ནས་དེ་ག་ད་ཁྱེད་རང་བོད་ཡིག་གདམ་ཡ་རེད། འདི་ཊི་བེ་ཊན་དགོས་པ་འདུག་ཊི་བེ་ཊན་དེ་འདུག་བ། ཊི་བེ་ཊན་ནས་ད་དེ། ད་ཅི་ཀི་བོཌ་གཉིས་མ་ཞིག་མེད། ད་དེ་ཀི་བོཌ་གསུམ་ཆགས་སོང་ཨ། ཀི་བོཌ་བྲིས་ཚར་དུས། ཀི་བོཌ་བྲིས་ཚར་དུས་ག་རེ་ཕན་ཐོགས་ཟེར་ན། ཀི་བོཌ་བྲིས་བཞག་པ་ཡིན་ན། ཁྱེད་རང་དེ་ལེང་གུ་ཨེཇ་ནང་ལ་ཡང་བོད་ཡིག་དེ་བྲིས་ཚར་རེད། ད་ལས་ཀ་ཅིག་ག་རེ་རེད་ཟེར་ན། ཁྱེད་རང་གི་ད་ལྟ་དེ་ཟླ་ཚེས་དང་དེ་ག་ཆུ་ཚོད་དེ་ཚོ་ལ་ཡང་བོད་ཡིག་ཤར་མི་འདུག་ཨ། ང་ཚོ་བོད་ཡིག་ནམ་རྒྱུན་ཀུ་ཤུ་ཁ་པར་ལ་ཆུ་ཚོད་སྔ་དྲོ་ཕྱི་དྲོ་ཟེར་ཡ་རེད་བ། ཨ་ནི་ཁ་པར་ཁོ་རང་གི་ནང་ལོགས་ལ་ཡ་ནི་ཅིག་ཚེས་གྲངས་ཚང་མ་བོད་ཡིག་བཟོ་ཡ་ཡོད་པ། ད་དེ་བཟོ་དགོས་པ་ཡིན་ན་ག་རེ་བཟོ་དགོས་ཟེར་ན། འདི་ད་ལྟ་དེ་བོད་ཡིག་ཟེར་ཞིག་འདུག་བ། དེ་སྒང་ལ་བཞག་དགོས། ད་ལྟ་དེ་དབྱིན་ཇི་དེ་སྒང་ལ་འདུག་བ། ད་དེ་སྒང་ལ་ག་འདྲ་བཞག་དགོས་ཟེར་ན། འདི་ཨེ་ཌིཊ་འདུག་བ། དེ་ཨེ་ཌིཊ་ནས་དང་དེ་སླེབས་སོང་ཨ། ད་དེ་ཟུར་དེ་རི་མོ་འདྲ་བོ་ཞིག་འདུག་བ། དེ་སྒང་ལ་བསྟན་བྱས་དེ་ཡར་བཏང་དང་སྒང་འགྲོ་གི་འདུག་བ། ད་དེ་ཁྱོད་རང་ལ་ཌོན་ཟེར་ཅིག་ནས་ད། ག་རེ་ཆགས་འགྲོ་ཟེར་ན། ཁྱེད་རང་གི་བོད་ཡིག་སྔ་དྲོ་ཕྱི་དྲོ་ཚང་མ་བོད་ཡིག་ཆགས་ཡ་དེ་འོ་ལེན་དགོས་རེད། ད་ལྟ་ངས་དེ་མནན་པ་ཡིན་ན་དེ་རི་ཀོཌ་བཟོ་ཡ་འགག་འགྲོ་གི་འདུག་དེ་ཡིན་ཙང་དེ་ཌོན་མནན་ད་ཁྱེད་རང་གི་སྒང་ལ་ཨ་ནི་ཚེས་གྲངས་དང་ཆུ་ཚོད་དེ་སྔ་དྲོ་ཕྱི་དྲོ་ཚང་མ་ཏག་ཏག་ཆགས་ཡོང་གི་རེད། ད་ཡིན་ལེ་ཚན་རྗེས་མ་ནང་ལ་དེ་ཆགས་ཚར་དུས་ག་འདྲ་ཆགས་ཡོད་མེད་ཅིག་བསྟན་གྱི་ཡིན། ད་ལྟ་དེ་འགག་འགྲོ་གི་འདུག་མནན་པ་ཡིན་ན། འོ་དེ་འདྲ་ཞིག་རེད། བོད་ཡིག་འབྲི་སྟངས་དེ་མ་ཤེས་ཡང་ཁྱད་མི་འདུག་བ། ད་ཡང་འཇུ་ཞིག་གང་ལྟར་ཀི་བོཌ་ཟེར་ཡ་དེ་ནང་ལ་ཀི་བོཌ་བོད་ཡིག་དེ་གདོང་ཁ་སྦྱར་བ་ནི་ཀི་བོཌ་ཟེར་ས་ནི་བོད་ཡིག་གདོང་ཁ་སྦྱར་བ་དེ་ཚུར་སླེབས་སོང་ཨ། འོ་ཨ་ནི་ཁོ་རང་ཚོ་དེ་ཡ་བང་རིམ་བཞག་སྟངས་དེ་ཡང་ཨ་ནི་འདུག་བཞག་ཡོད། ད་ཅི་དེ་གཅིག་པ་རེད། རེད་བ། ག་རེ་བཞག་ན་འདུག་བཞག་ཆོག་གི་རེད། འདི་བཞིན་འདུག